ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་29་དང་། ཕྱི་ལོ་2022་ལོའི་ཟླ་བ་3་པའི་ཚེས་པ་31་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་དུ། བོད་ནང་སླར་ཡང་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་བའི་ཛ་དྲག་གནས་ཚུལ་ཞིག་ཐོན་པའི་སྐོར་དང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཐོག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་རྟོག་ཞིབ་སླད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་འཛུགས་རྒྱུ་དང་། སྣར་ཐང་པར་ཁང་སྒོ་རྒྱག་མི་དགོས་པ་སོགས་དང་འབྲེལ་བའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཁག་ཅིག་བསྣམས་ཕེབས་པའི་ཐོག་ལ་བགྲོ་གླེང་ལྷུག་པོ་གནང་བའི་སྐོར། ད་ནང་བཞིན་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་25་པ་དེ་བཞིན་བོད་ཀྱི་ཟློས་གར་ཚོགས་པར་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་ནང་སླར་ཡང་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་བའི་ཛ་དྲག་གནས་ཚུལ་ཞིག་ཐོན་འདུག་བོད་མི་ཁོང་གིས་ཁ་སང་ཕྱི་ཚེས་30་ཉིན་བོད་ཁམས་སྐྱེ་རྒུ་མདོ་གྲོང་ཁྱེར་གྱི་ཁུལ་རིམ་པའི་ཉེན་རྟོག་ལས་ཁུངས་ཀྱི་མདུན་དུ་རང་ལུས་མེར་སྲེག་གནང་ཡོད་པའི་གནས་ཚུལ་ལས། རང་ལུས་མེར་སྲེག་གནང་མཁན་དེ་སུ་ཡིན་དང་རྒྱབ་ལྗོངས་གནས་ཚུལ་ད་ནང་བཞིན་ད་ལྟའི་གནས་སྟངས་སོགས་གང་ཡང་ཤེས་རྟོགས་ཐུབ་མེད་པ་རེད་འདུག་ད་ལྟ་བདེ་སྲུང་ལས་ཁུངས་ཀྱིས་ཤེས་ཡ་བྱས་པ་ཡིན་ན། ཁ་སང་སྐྱེ་རྒུ་མདོ་ལ་ཡ་ཨ་ནི་མི་གཅིག་རང་ལུས་མེར་སྲེག་བཏང་པའི་གི་གནས་སྟངས་ཅིག་ད་ལྟ་གོ་བསྡད་ཀྱི་འདུག་ཡིན་ནའི་མི་སུ་ཡིན། མིང་ག་རེ་ཡིན། ནང་གི་རྒྱབ་ལྗོངས་ག་རེ་རེད། རྒྱུ་མཚན་ག་རེ་ཐོག་ནས་རེད། འབོད་སྒྲ་ག་རེ་བྱས་ཡོད་རེད། དེ་ཚོ་ད་ལྟ་གནས་ཚུལ་ཅིག་གོ་གི་མི་འདུག་འདི་གྲོས་ཚོགས་ལ་ཁ་སང་རང་གནས་ཚུལ་རེད། དེ་ཡིན་ཙང་སྙན་སེང་ཞུས་བྱས། ད་ང་ཚོ་དྲ་རྒྱ་ནང་ལོགས་ལ་དེ་འདྲའི་གནས་ཚུལ་ཅིག་གོ་ཡ་འདུག་ཟེར་ཡ་ཅིག་ད་སྟོན་གྱི་ཡོད། དེ་མ་གཏོགས་ཅིག་གི་གཞན་པ་ཁུངས་ལྡན་གྱི་གནས་ཚུལ་ཆ་ཚང་ཅིག་རག་པ་ཡིན་ན། ཨ་ནི་སྐབས་དེ་དུས་ཙམ་པ་ལ་ཐག་གཅོད་བྱས་ཞུ་ཆོག་པ་བྱེད་ཟེར་ནས་སྙན་སེང་ཞུ་ཡ་ཡིན། དེ་བློ་ཕམ་དང་བཅས་གྲོས་ཚོགས་ལ་སྙན་སེང་ཞིག་ཞུས་ན་བསམས་སོང་། ད་ཁ་སང་ཕྱི་ཚེས་30་རེས་གཟའ་ལྷག་པ་དེ་ནང་ལོགས་ལ་ཡང་བོད་ཁམས་སྐྱེ་རྒུ་མདོ་ལ་ད་ལྟ་དམག་སྒར་ཅིག་ཡོད་ས་རེད། དེའི་གི་ཉེ་འགྲམ་ལ་བོད་མི་ཞིག་གིས་རང་ལུས་མེར་སྲེག་གཏོང་བ་དངོས་བདེན་བྱུང་ཤག་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཚོགས་དུས་གཉིས་པའི་སྐབས་སུ། ཕྱི་ཟླ་2་པའི་གི་ཚེས་25་ལ་གཞས་པ་ཚེ་དབང་ནོར་བུ་གིས་རང་ལུས་མེར་སྲེག་བཏང་བ་དངོས་བདེན་བྱུང་བ་དང་། ནི་ཁོང་འདས་གྲོངས་སུ་ཕྱིན་པའི་གི་གནས་སྟངས་ཆགས་ནས་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་འཁུར་ཡོད་རེད། དེ་ཡིན་དུས་ད་ལྟ་སྐྱེ་རྒུ་མདོ་ཡི་གི་རང་ལུས་མེར་སྲེག་བཏང་མཁན་ཁོང་གི་མཚན་དང་ལོ་རྒྱུས་དེ་ཚོ་གསལ་པོ་གང་ཡང་རག་གི་མི་འདུག་ཡིན་ན་ཡང་ད་ཁོང་རྣམ་པ་གིས་བོད་བསྟན་སྲིད་ཀྱི་ཆེད་དུ་ནི་བློས་གཏོང་ཆེན་པོ་ཅིག་གནང་བ་ཡིན་དུས། ནི་ང་རང་ཚོ་ངོས་ནས་ཁོང་རྣམས་ཀྱི་བློས་གཏོང་དེ་དག་དོན་དང་ལྡན་པར་ཡོང་བ་ཤོག་ཟེར་བ་གཅིག་དང་། ལྷག་པར་དུ་སོ་སོའི་ངོས་ནས་བོད་བསྟན་སྲིད་ཀྱི་ཆེད་དུ་ནི་ཁོ་ལྷག་བསམ་འཇུག་པ་ཆེར་བསྐྱེད་ཀྱི་ཐོག་ནས་ཞབས་འདེགས་ཞུ་ཐུབ་དགོས་ཡ་གི་ཆོད་སེམས་འདྲ་བོ་ཅིག་དེར་དམ་བཅའ་འདྲ་བོ་ཅིག་ལེན་ཐུབ་པ་ཡིན་ན། ངས་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཡིན་ན་འདྲ། གདུང་སེམས་མཉམ་སྐྱེད་ཡིན་ན་འདྲ། དོན་དང་ལྡན་པ་དེ་ཆགས་དགོས་རེད་ཟེར་ནས། དེ་དང་པོ་སྙན་སེང་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཁེ་ཉེན་གྱི་གནས་སྟངས་ཇི་ཆགས་རྟོག་ཞིབ་སླད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་འཛུགས་རྒྱུ་དང་། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྣར་ཐང་པར་ཁང་དེ་ཉིད་སྒོ་རྒྱག་མི་དགོས་པར། པར་སྐྲུན་ལས་རིགས་དང་འབྲེལ་བའི་ཆེད་ལས་མི་སྣ་གསོ་སྐྱོང་དང་། ཕྱོགས་ཡོངས་ནས་ལས་དོན་ཚགས་ཚུད་ཡོང་ཐབས་དགོས་པ་སོགས་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཁག་ཅིག་གི་ཐོག་ལ་སྤྱི་འཐུས་རྣམ་པས་བགྲོ་གླེང་གནང་ཡོད་པ་རེད། གྲོས་ཆོད་དང་པོ། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10་པའི་རྩིས་ལོ་2016-17་གཙོས་རྩིས་སྙན་ཁག་ལ་ཞིབ་འཇུག་བྱས་པའི་གྲུབ་དོན་སྙན་ཐོ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16་པའི་གྲོས་ཚོགས་ཚོགས་དུས་10་པའི་ཐོག་ཡིག་ཆ་ཨང་46་པ་སྙན་སྒྲོན་ཟིན་པའི་ནང་གསལ་མུ་མཐུད་མཇུག་སྐྱོང་རྩིས་གཙང་དགོས་རིགས་འཛིན་སྐྱོང་བཀའ་ཤག་གིས་མཇུག་སྐྱོང་ཕྱག་བསྟར་ཇི་བྱས་དང་། ལན་འདེབས་གསལ་བཤད་ཅེས་འཁོད་པའི་སྙན་ཐོ་ཕྱི་ལོ་2021་ཟླ་9་པའི་ཟླ་མཇུག་ནང་ཚུད་སྤྱི་འཐུས་རྒྱུན་ལས་སུ་འབུལ་རྒྱུ་གནང་ཡོད་པ། འབུལ་འགྱངས་བྱུང་བ་ཟླ་བཞིའི་ནང་ཚུད་ཕུལ་འབྱོར་བྱུང་མཚམས་དེ་དག་ལ་ཞིབ་འཇུག་གནང་ཆེད་དང་། གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2017-18་ལོའི་རྩིས་ཞིབ་སྙན་ཐོར་ཞིབ་འཇུག་བྱེད་ཆེད་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་11་པ་བསྐོ་འཛུགས་གནང་རྒྱུ། གཉིས་པ། གོང་གསལ་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10་པའི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2016-17་གཙོས་རྩིས་སྙན་ཁག་ལ་འཛིན་སྐྱོང་བཀའ་ཤག་གི་མཇུག་སྐྱོང་ལག་བསྟར་ཇི་བྱས་དང་འབྲེལ། ཞིབ་འཇུག་གི་མཐའ་མའི་གྲུབ་དོན་དང་། དེ་བཞིན་རྩིས་ལོ་2017-18་ལོ་ཡི་གཙོས་ལས་ཁུངས་མ་ལག་དང་བཅས་པའི་རྩིས་ཞིབ་སྙན་ཐོར་ཞིབ་འཇུག་གནང་བའི་གྲུབ་དོན་སྙན་ཐོ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པའི་གྲོས་ཚོགས་ཚོགས་ཐེངས་ལྔ་པར་འབུལ་དགོས་པའི་སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2022་ཟླ་3་པའི་ཚེས་31་ལ། གྲོས་ཆོད་དང་པོ། སྔོན་གླེང་ནང་གསལ་ལྟར། ཚོགས་གཙོ་སྦྲེལ་པོའི་ཚོགས་མི་ལྔ་ལས་གྲུབ་པའི་ཚོགས་ཆུང་ཞིག་བསྐོ་འཛུགས་གནང་རྒྱུ་དང་། ཚོགས་ཆུང་དེས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཉིད་ ཁེ་ཉེན་གྱི་གནས་སྟངས་ཇི་ཆགས་རྟོག་ཞིབ་དོ་ནན་གནང་དགོས་རྒྱུ། གཉིས་པ། ཚོགས་ཆུང་ནས་གནས་ཡུལ་གཞུང་གི་ཁྲིམས་ལུགས་དང་། མ་འཛུགས་བྱ་ཕྱོགས། གང་བྱུང་དཔལ་འབྱོར་ཞབས་ཞུ་ཁང་གི་ད་ལྟའི་གནས་བབ། མ་འོངས་དམིགས་ཡུལ་གཞིར་བཟུང་ཡོང་ཐུབ་མིན་གྱི་སྙན་ཐོ་ཁ་གསལ་ཞིག་འདོན་ཐུབ་པ་དགོས་རྒྱུ། གྲུབ་དོན་སྙན་ཐོ་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གྲོས་ཚོགས་ཚོགས་དུས་བཞི་པའི་གོང་། སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཕུལ་ཐུབ་པ་དགོས་རྒྱུ། གསུམ་པ། ཚོགས་ཆུང་གི་སྙན་ཐོ་གཞིར་བཟུང་། གྲོས་ཚོགས་ནས་ཐག་གཅོད་ཁ་གསལ་ཞིག་མ་བྱུང་བར། གང་བྱུང་དཔལ་འབྱོར་ཞབས་ཞུ་ཁང་གི་ལས་དོན་རྣམས་ད་མུས་བཞིན་མུ་མཐུད་གནང་དགོས་རྒྱུ་བཅས་ཀྱི་སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2022ཟླ་བ་3པའི་ཚེས་31ལ། གྲོས་ཆོད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྣར་ཐང་པར་ཁང་དེ་ཉིད་སྒོ་བརྒྱབ་མི་དགོས་པར། པར་སྐྲུན་ལས་རིགས་དང་འབྲེལ་བའི་ཆེད་ལས་མི་སྣ་གསོ་སྐྱོང་དང་། ཕྱོགས་ཡོངས་ནས་ལས་དོན་ཚགས་ཚུད་ཡོང་ཐབས་དགོས་པའི་སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2022ལོའི་ཟླ་3པའི་ཚེས་31ཉིན། གྲོས་ཆོད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་དེའི་རྒྱུན་ལས་ཚུགས་མ་ཐུབ་པའི་དམིགས་བསལ་གནས་སྟངས་བྱུང་བའི་དུས་ཡུན་ནང་བཀའ་ཤག་གིས་བོད་མིའི་སྒྲིག་འཛུགས་ཀྱི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་7པའི་ནང་གསེས་ལྔ་པའི་ཆ་རྐྱེན་འོག་ནས་ཚོགས་དྲུང་ལས་ཁུངས་བརྒྱུད་བར་བརྒལ་བཀའ་འཁྲོལ་ཞུས་ཟིན་པའི་བྱུང་ཧིན་སྒོར་ས་ཡ་273 566,683དང་སོང་ཧིན་སྒོར་ས་ཡ་203 505 229་གྲོས་ཚོགས་སྙན་སེང་བྱུང་བ་ལྟར་བཀའ་འཁྲོལ་ཐོབ་པར་ངོས་འཛིན་བྱ་རྒྱུའི་གྲོས་ཆོད་གྲོས་འཆར་དུ། དེ་རིང་ནས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ལས་ཉིན་10པ་དེ་ཉིན་མཐའ་མ་དེ་ཆགས་ཀྱི་ཡོད་རེད། སྐབས་17པའི་གྲོས་ཚོགས་ཚོགས་དུས་གསུམ་པའི་གི་ལས་ཉིན་མང་བ་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་ཐོག་ལ་དུས་ཚོད་བཏང་ཡོད་རེད། གཙོ་བོ་ད་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2022-23ལོའི་བཀའ་ཤག་གི་སྔོན་རྩིས་གཏམ་བཤད་རེད། ཨ་ནི་དེ་ག་ནང་བཞིན་གྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་ཞིབ་འཇུག་གནང་བའི་སྙན་ཐོ་དེ་ཚོ་ལ་གཞིར་བྱས་ནས་ང་ཚོ་ལས་ཁུངས་གོ་རིམ་བཞིན་ནས་སྔོན་རྩིས་གཏན་འབེབས་གནང་ཡ། ལྷག་པར་དུ་ལས་ཁུངས་སོ་སོའི་གི་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་གོ་བསྡུར་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ལན་འདེབས་གསལ་བཤད་གནང་ཡ། དེ་འདྲ་གི་ཐོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཆོལ་ཁོངས་ཀྱི་རྩིས་ལོ་2022-23གྱི་རྒྱུན་གྲོན་རིགས་དམིགས་བསལ་ཟུར་བཀོལ་བཅས་ལ་ད་ཧིན་སྒོར་བསྡོམས་ས་ཡ་2535དང་སྐྱིད་འབུམ་40000ལྷག་ཙམ་ད་དེ་ལ་སྤར་ཆ་ཏོག་ཙམ་ཕྱིན་ཡོད་རེད། དེ་བསྡོམས་ཡོད་མ་རེད། དེ་འདྲ་གི་ཐོག་ནས་བཀའ་འཁྲོལ་གཏན་འབེབས་བྱུང་ཐུབ་ཡོད། ཨ་ནི་གཙོ་བོ་དེ་འདྲ་གི་བརྒྱུད་ནས་ད་ང་ཚོ་ལས་འཆར་དེ་དག་ད་གཙོ་བོ་འགན་འཁུར་གནང་མཁན་དབུས་བོད་མིའི་སྒྲིག་འཛུགས་ཀྱི་གཤམ་འོག་དབུས་དང་ས་གནས་ཀྱི་ལས་བྱེད་ཆགས་བསྡད་རེད། ཨ་ནི་དེ་ཚོ་གྲས་ཀྱི་ཐོག་ནས་ད་ང་ཚོ་ལས་འཆར་དེ་དག་ཨ་ནི་དོན་དང་ལྡན་པ་ཚགས་ཚུད་པོ་ཡག་པོ་ཡོང་ཡ་ལ་འགན་འཁུར་ལྷག་བསམ་ཆེ་བཞེས་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་རིང་གི་ལས་རིམ་10པ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། རིང་མིན་སྤྱི་ཟླ་4པའི་ཚེས་པ་6ནས་13བར་བོད་ཀྱི་ཟློས་གར་ཚོགས་པར་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་25པ་དེ་སྲུང་བརྩི་ཞུ་གཏན་འཁེལ་འདུག་འདི་ལོའི་བོད་ཀྱི་ཞོ་སྟོན་ནང་དུ་བོད་ཀྱི་ཟློས་གར་ཚོགས་པ་དང་མ་སུ་རི་བོད་ཁྱིམ་སློབ་གྲྭ། སྤོན་ཊ་དང་ཨ་རི། ཀ་ལོན་སྦུག་དེ་ནང་བཞིན་བན་དྲ་དང་ཀོ་ལི་གྷལ། བལ་ཡུལ་བཅས་ཀྱི་ལྷ་མོ་ཚོགས་པ་ཁག་བརྒྱད་ནས་ལྷ་གཞུང་ཁྱེའུ་པད་མ་འོད་འབར་དང་གཟུགས་ཀྱི་ཉི་མ། ཆོས་རྒྱལ་ནོར་བཟང་། སྣང་ས་འོད་འབུམ། འགྲོ་བ་བཟང་མོ། གཅུང་པོ་དོན་ཡོད་དོན་གྲུབ་བཅས་འཁྲབ་སྟོན་གནང་རྒྱུ་རེད་འདུག་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་འགན་འཛིན་བསམ་གཏན་དོན་གྲུབ་ལགས་ཀྱིས་ཞོ་སྟོན་གྱི་བྱུང་རབས་སྐོར་ལ་ངོ་སྤྲོད་གནང་གསལ། ད་ལྟ་ང་ཚོ་ཞོ་སྟོན་ཟེར་དེ་ད་རྦད་དེ་དུས་རབས་14ད་ཕྱི་ལོ་1416ནང་ལ་ད་སྐབས་དེ་དུས་ཨ་ནི་ད་ལྟ་ག་ས་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་གྱིས་ཨ་ནི་ད་ལྟ་འབྲས་སྤུངས་དགོན་པ་ཕྱག་བཏབ། ཕྱག་བཏབ་པ་ནང་བཞིན་དེ་ནང་ལ་ད་ག་ལོར་ཅིག་འདུས་པ་ཉམས་ལེན་བྱེད་ཡག་གི་དེ་གའི་སྲོལ་ཤུགས་ཆེན་པོ་དར་བ་ཅིག་ཡིན་པ་སོང་ཙང་ཨ་ནི་སྐབས་དེའི་དུས་ལ་ཨ་ནི་ཁོ་རང་ཚོ་གི་གྲྭ་པ་དེ་གས་ད་ང་ཚོ་དབྱར་གནས་ཨ་ནི་བསྡད་དགོས་རེད་ཟེར་བྱས་ཨ་ནི་དབྱར་གནས་ལ་བསྡད་ཀྱི་ཡིན་ཟེར་བྱས་ཁོ་ཚོ་གིས་ད་ཁས་ལེན་དེ་འདྲའི་རྐྱེན་པས་ཀྱི་ཨ་ནི་བོད་ཟླ་6པའི་ཨ་ནི་ཚེས་30ཉིན་ང་ལ་ད་ཁོ་ཚོ་གྲྭ་པ་དེ་གས་སྒྲིག་འཛུགས་ཞུགས་ན་བསྡད་དགོས་རེད། ད་དབྱར་གནས་བསྡད་དུས་ག་ལ་ཕྱི་ལོགས་འགྲོ་ཆོག་གི་ཡོད་མ་རེད། འདྲ་མི་འདྲ་དེ་དེ་འདྲའི་ནམ་རྒྱུན་མི་སྒེར་གྱི་བྱས་པ་ནང་བཞིན་བྱས་ཆོག་གི་མ་རེད། ཁོ་རང་ཚོ་ཕ་གི་དབྱར་གནས་རང་ལ་བཞུགས་བྱས་དེ་ད་ཡུན་རིང་པོ་ཨོ་ཙམ་བསྡད་དགོས་ཡོད་པ་སོང་ཙང་ཨ་ནི་གྲྭ་པ་དེ་གས་སྒྲིག་འཛུགས་ནང་ལ་ཞུགས་བསྡད་དུས་ག་ལ་ཨ་ནི་དེ་གྲོལ་ཡས་དེ་བོད་ཟླ་6པའི་གི་ཚེས་30ད་ཁོ་རང་ཚོ་གྲོལ་ཡོང་དུས་ཨ་ནི་དེའི་སྐབས་ལ་ཨ་ནི་སྐབས་དེ་དུས་ད་སྣེའུ་ཤར་ གི་དཔོན་པོ་གཅིག་གིས་ཨ་ནི་སྐབས་དེའི་དུས་ལ་ཨ་ནི་ཞོ་གི་སྟོན་མོ་ཕུལ་འདུག་བ། ཞོ་གི་ད་དཀར་ཟས་ཕུལ་བྱས་ཁོང་ཚོ་ལ། དཀར་ཟས་ཕུལ་བ་ཡིན་པ་སོང་ཙང་ད་ཞོ་གི་སྟོན་མོ་ཕུལ་ཟེར་ན་ཞོ་སྟོན་ཞོ་སྟོན་ལབ་ཀྱི་ཚིག་གི་ཐ་སྙད་དེ་དེ་ནས་བྱུང་། ཨ་ནི་དེ་ནས་ད་དུས་རབས་ཕྱི་ལོ་1996ནང་དུ་ལ་ཨ་ནི་གཞི་ནས་ད་འབྲས་སྤུངས་ཞོ་སྟོན་བྱས་བྱས་ཨ་ནི་དེ་ཞོ་གི་སྟོན་མོ་དེ་སྐབས་ལ་ད་གཞི་ནས་ལྷ་མོ་འཁྲབ་ཡག་གི་གོ་སྲོལ་ཅིག་དར། དེ་ནས་མར་ཕྱིན་པས་ན་དུས་རབས་17པའི་ནང་ལོགས་ད་རྒྱལ་བ་ལྔ་པ་ཆེན་པོ་ད་སྐབས་ལ་ཨ་ནི་གཞི་ནས་ད་ཅིག་འབྲས་སྤུངས་ཀྱི་ཞོ་སྟོན་འདི་ད་སྟབས་བསྟུན་བྱས། ཨ་ནི་སྐབས་དེའི་དུས་ལ་ད་འདི་དེ་ཁོང་ཚོ་གི་ཡར་སོ་ཁྲི་པ་གི་གོ་གནས་བརྗེ་པོ་རྒྱག་ཡག་གི་དུས་སྟོན་ཅིག་འཁེལ། དེ་འདྲའི་ཅིག་སྐབས་ལ་ཨ་ནི་གཞི་ནས་ཨ་ནི་ཕ་གིའི་གི་གུ་བཀྲམ་བྱས། གི་གུ་ཟེར་ན་ད་སྟོན་པའི་སྐུ་ཆེན་པོ་ཅིག་མར་བཀྲམ་བྱས། འདིའི་དུས་ལ་ད་མཆོད་པའི་གི་དབྱངས་ཕུལ་ཡས་ད་བྱས་ན་ལྷ་མོ་འཁྲབ་པའི་གཞི་ནས་འདུག་དར་བྱས། འདི་དང་སྟབས་བསྟུན་བྱས་ཨ་ནི་གཞི་ནས་ད་ལྟ་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གཟིགས་འབུལ་ཕུལ་ཡས་རེད། འདི་ནས་ལྷ་སའི་ཞོ་སྟོན་བྱས་བྱས་དེ་ལ་ཨ་ནི་གཞི་ནས་ད་དང་པོ་དེ་ཞོ་སྟོན་ལ་ཐ་སྙད་བྱུང་ས་དེ་ད་འབྲས་སྤུངས་རེད། ད་འབྲས་སྤུངས་ཞོ་སྟོན་ཟེར་ལབ་ཀྱི་རེད་ང་ཚོས། ཨ་ནི་ཕྱིས་སུ་ཁོ་གྲ་རྒྱས་རུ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 ་ཕྱིན་ནས་ནོར་བུ་གླིང་ག་ཕོ་བྲང་ནང་གཟིགས་འབུལ་ཕུལ་ཡས་རེད། ཨ་ནི་ད་ག་ནང་བཞིན་ནོར་བུ་གླིང་ག་གི་ཕོ་བྲང་གཟིགས་འབུལ་ཕུལ་ཚར་བ་དང་འདིའི་སང་ཉིན་རེད་ད་གཞུང་འབྲེལ་གྱི་ག་རེ་ཟེར་དགོས་རེད། ཁོང་ཚོ་ལ་ད་ལས་བགོས་དུ་མ་སོང་བརྒྱབ་བྱས། ཨ་ནི་ང་ཚོ་བོད་ནང་ལོགས་ལ་ད་ལྟ་ལྷ་མོ་ཚོགས་པ་ཡོད་བསྡད་པ་འདི་གས་བོད་གཞུང་གི་སྟངས་འཛིན་འོག་ལ་ཡོད་རེད་བ། ཁོང་ཚོ་ད་འཁྲབ་སྟོན་གྱི་ངོས་འཛིན་ཡོད་བསྡད་པ་ཡིན་དུས་ཨ་ནི་ཅིག་ཁོ་རང་ཚོ་ཞོ་སྟོན་ཡར་མ་ཕེབས་གོང་ལ་སྐྱབས་མགོན་རིན་པོ་ཆེ་གི་མདུན་ལ་གཟིགས་འབུལ་མ་ཕུལ་གོང་ལ་ཨ་ལ་དང་པོ་རྩེ་ཕྱག་ལས་ཁུངས་ལ་དེ་ཡིག་རྩིས་བཏང་དགོས་ཁོང་ཚོ། སང་ཉིན་ག་རེ་ག་རེ་རྣམ་ཐར་ག་འདྲ་བཏང་ཡ་ཡིན་པའི་ཚིག་ག་རེ་བཏང་ཡ་ཡིན་པའི་ཚང་མ་ཡིག་རྩིས་བཏང་དགོས་རེད། ཡིག་རྩིས་དེ་ཚང་མ་པར་ཆོད་པས་ན་གཞི་ནས་སང་ཉིན་ད་གཟིགས་འབུལ་ཕུལ་ཡས་ད་དེ་གས་ཚང་མ་བྱེད་དགོས་རེད། འདི་འདྲ་ཡིན་དུས་སྐབས་དེ་དུས་ད་ག་ལབ་དགོས་རེད། ཁོང་ཚོ་ལ་མཐོང་ཡས་ཞུ་གི་ཡོད་རེད་ལ། ཨ་ནི་དེ་ཚར་བ་ད་ཨ་ནི་ལྷ་ས་ལ་ད་ག་ལབ་དགོས་རེད། དཔོན་རིགས་དང་ད་གཟིམ་ཤག་ཆེ་ཁག་དེ་གས་ཀྱི་སྤྲུལ་དེ་ག་རེ་དབྱར་སྐྱིད་འཁེལ་བ་རེད། ད་དབྱར་སྐྱིད་ད་དབྱར་ཁ་སྐྱིད་པོ་བཏང་ཡག་གི་དུས་ཚོད་འཁེལ་དུས་ཨ་ནི་ལྷ་མོ་ཚོགས་པ་ཡག་ག་བྱུང་དེ་ཕེབས་ཤོག་ཟེར་དེ་འཁྲབ་བཅུག་དེ་ནས་འདུག་འཁྲབ་གི་འཁྲབ་གི་འཁྲབ་གི་བྱས་ཨ་ནི་ཀོང་པོ་བྱས་ཀོང་པོ་དེ་ནས་མར་བྱས་བྱས་ཨ་ནི་འཁྲབ་པའི་ད་ཁོ་ཨ་ནི་འདི་སྐབས་དེའི་དུས་ལ་ལྷ་ས་ལ་འཁྲབ་པའི་སྐབས་ལ་ལྷ་སའི་ཞོ་སྟོན་བྱས་བྱས་ཨ་ནོར་བུ་གླིང་ག་ཞོ་སྟོན་བྱས་རེད་བ། འོ་འདི་བྱས་ཨ་ནི། ད་ནོར་བུ་གླིང་ག་གཟིགས་འབུལ་གཅིག་པུ་མ་རེད། གཟིགས་འབུལ་མང་པོ་ཡོད་རེད། གཟིགས་འབུལ་དང་པོ་དེ་ད་ཁོ་རང་ཚོ་སླེབས་ཚར་བའི་ཉིན་མོ་དང་པོ་དེ་ཁོ་ཚོ་ཡིག་རྩིས་བཏང་། ཨ་ནི་དེ་ནས་གཞུང་གི་ཕོགས་ལེན་དགོས། ད་ཁོ་རང་ཚོ་དེ་པར་ཟ་ཡ་འཐུང་ཡ་དེ་དེ་གས་གནང་གི་རེད་བ། གནང་ཚར་བའི་རྗེས་ལ་སང་ཉིན་དེ་ལ་ཞོགས་པ་སྔ་པོ་ཞེ་པོ་ཅིག་བདེ་ཡངས་ཤག་ཟེར་ཏེ་པོ་ཏ་ལ་གི་བདེ་ཡངས་ཤག་ཟེར་ཏེ་དེ་ལ་བང་ཕྱིན་ནས་གཟིགས་འབུལ་ཕུལ་རྒྱུགས་སུ་ཁྱུག་ཁྱུག་ཁྱུག་སུ་འཁྲབ། ཨ་ནི་དེ་ནས་འདི་སང་ཉིན་ནི་མ་ཁོ་རང་ཚོ་བང་རིམ་བཞི་བཟུང་བྱས་ནོར་བུ་གླིང་ག་ལ་འཁྲབ་དགོས་རེད་བ། ནོར་བུ་གླིང་ག་འཁྲབ་ཚར་བ་ད་ནི་གཟིམ་ཤག་ཆེ་ཁག་བྱས། གཟིམ་ཤག་ཆེ་ཁག་འདི་གའི་ཚང་མ་ཚར་བ་ད་ནི་ཀོང་པོ་ཡུལ་དེར་མ་ཆེབ་དེར་མ་ཆེ་འཁྲབ་གི་འདུག་བ་ཁོང་ཚོ་གིས། འོ་འདུག་བྱས་ད་ཕྱིས་སུ་ད་ཡར་རྒྱས་འགྲོ་སྟངས་ཟེར་བ་རུ་ཁ་ཚོར་ཅིག་ལྷ་མོའི་ཚོགས་པ། ད་སྔ་མོ་ང་ཚོ་བོད་ལ་ཡིན་ན་ལྷ་མོའི་ཚོགས་པ་ཆེ་བཞི་བྱས་ཨ་ནི་ཆུང་བ་བརྒྱད་བྱས་བྱས་ད་འཁྲབ་མཁན་དཔེ་མང་པོ་ཡོད་རེད་ད། རྒྱ་གར་ནང་སླེབས་ཚར་ཟེར་ད་སྦག་ས། སྦག་ས་ཆོས་སྒར་ཚོགས་པ་རེད་བ་ཕ་གི། དེའི་ལྷ་མོ་འཁྲབ་མཁན་མང་པོ་ཡོད་ཤག་དེ་ནས་ལྷ་མོ་གི་ཞོ་སྟོན་གྱི་ཐ་སྙད་མིང་ད་བཏགས་ཡོད་མ་རེད། ད་ཡིན་ནའི་ལྷ་མོ་འཁྲབ་དེར་ད་59ལ་འཁྲབ་ཡོད་རེད། ད་60ཐམ་པའི་ལོ་ལ་འཁྲབ་རེད། 60རེད། དེ་ནས་ཌལ་ཧོ་སི་རེད། དེ་ནས་གཞིས་ཆགས་ཁག་ཐོག་ལ་ད་ལྷ་མོ་སྐྱིད་སྡུག་དེ་འདྲ་ཡོད་རེད་བ། དེ་འདྲ་གི་ད་ཅིག་མིང་ཞོ་སྟོན་བཏགས་མ་བཏགས་མ་གཏོགས་གང་ཅི་ལྷ་མོ་རྒྱུན་མ་ཆད་པ་ཕྱིན་ཡོད་རེད་ད། ཕྱིན། དེ་ནས་ད་དེ་ཟློས་གར་ཚོགས་པ་བཙུགས་ཚར་ཙང་72 73ནང་གཞི་ནས་ད་ལྷ་མོ་དགེ་རྒན་ཡར་སྐད་བཏང་བྱས། ཨ་ནི་གཞི་ནས་ད་རྒན་ནོར་བུ་ལགས་སྐད་བཏང་། ཨ་ནི་དེ་ནས་ལྷ་མོ་སློབ་ཁྲིད་བྱས་རེད། དེ་འདྲའི་རྐྱེན་པས་ད་ད་ཡོད་ད་ལྟ་ང་ཚོ་ད་ཞོ་སྟོན་གསར་པའི་ད་ཆེས་ཆེ་ཡོད་མ་རེད། དེ་ནས་99གི་ལོ་ལ་ཨ་ནི་གཞི་ནས་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་འདྲི་སོགས་བྱས་བྱས་ད་ཅིག་བཀའ་སློབ་ལམ་སྟོན་ཕེབས་ལ་ཨ་ནི་ཅིག་གཞིས་ཆགས་ཆེ་ཁག་ཁག་ནང་ལྷ་མོ་བཙུགས་ཐུབ་ན་ཡག་པོ་རེད། ཨ་ནི་དེ་གའི་ཚང་མ་བྱས་ཨ་ནི་དེ་སྐབས་དེ་དུས་ལ་ཟློས་གར་འགོ་འཛིན་གྱི་ཅིག་བསམ་བློ་བཏང་བྱས་ང་ཚོ་ཚང་མ་མཉམ་རུབ་དེ་འཛོམས་བྱས་རྡ་རམ་ས་ལ་ཨ་ནི་ཞོ་སྟོན་རྒྱས་པ་ཐེངས་དང་པོ་དེ་བཙུགས་པ་ད་92ལོ་ལ། ད་དེ་ནས་92ནས་བྱས་ད་ད་ལྟ་བར་དུ་ད་ད་ལན་ང་ཚོ་ཞོ་སྟོན་རྒྱས་པ་ཐེངས་25པ་དེ་ད་ཟླ་ཉིན་ཚུགས་པ་བྱུང་ཡོད་པ་ཁ་སང་ནད་ཡམས་རྐྱེན་པས་བྱུང་ཡོད་མ་རེད་བ། ད་ལན་ཞོ་སྟོན་རྒྱས་པ་ད་ཐེངས་25པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་གཞིས་ཆགས་ཁག་ནང་ལོགས་ལ་ད་ཅིག་གཞིས་ཆགས་ཆེ་ཁག་མང་ཆེ་ལྷ་མོ་ཚོགས་པ་ཡོད་རེད་ད། ད་ཡིན་ནའི་དཀའ་ངལ་ཆེ་ཤོས་དེ་ལ་ག་རེ་ཟེར་དགོས་རེད་ད། ཅིག་ལོ་གཞོན་པ་རྣམས་ཀྱིས་ཅིག་ཐུག་པ་རྒྱག་མ་ཐུབ་ཡ། ལོ་རྒན་པ་ནི་ཁོ་རྒས་འགྲོ་དུས་ཁོ་བྱས་གལ་མི་འདུག་བ། དེ་འདྲ་ཡིན་དུས་ཁོ་ད་ང་རང་གི་རེ་བ་དུ་མ་སོང་ད་གཞོན་སྐྱེས་དེ་གས་ཀྱི་ད་ཞིག་དོ་སྣང་བྱེད་ཐུབ་ན་ཡག་པོ་འདུག་ལྷག་པར་དུ་ད་གཞིས་ཆགས་ཁག་ནང་ཡོད་བསྡད་པ་ལོ་གཞོན་སྐྱེས་རེད། ད་ག་ནང་བཞིན་གྱི་ད་ཅིག་དེ་གས་ཀྱི་ཅིག་ལྷ་མོའི་ཟློས་གར་དེ་ཞིག་ཤུགས་མ་ཐུབ་ཀྱི་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན། ཅིག་མ་འོངས་པ་ཐུགས་ཕན་གསོས་པ་ཡག་པོ་ཡོང་ས་རེད། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།